ཟིན། དེ་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐུ་ཡི་འཁྲུངས་སྐར་འཁེལ་ལ་ཉེ་བ་དང་། དགུང་གྲངས་84ཕེབས་པའི་གི་དེ་ནས་དེ་ལ་མཛད་སྒོ་ཚོགས་ཡ་དང་དེ་བྱས་དུས་དེ་ནས་དེ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཟིན་དེ་ནས་ད་ལྟ་ང་ཚོ་ཝཱ་ར་ཎ་སིའི་བོན་པོ་གི་སྡེ་ཚན་དང་འབྲེལ་བའི་ཐོག་ནས་ཟིན་ད་དམིགས་བསལ་བྱས་ནས་རིན་པོ་ཆེ་ལ་འབྲེལ་བ་ཧ་ཅང་རང་གི་དཔེ་ཆེན་པོ་ཞུ་གི་ཡོད་རེད་བ། འོ་དེ་ཡིན་དུས་དེ་ནས་ཐོག་དང་པོ་བོན་པོ་གི་སྡེ་ཚན་འདྲ་བོ་ཅིག་མ་ཡིན་ན། 1990ཐམ་པ་ལོ་ལ་གསར་དུ་བཙུགས་པ་རེད། དེ་སྐབས་ཐོག་ལ་དེ་ནས་དགེ་རྒན་གཅིག་དང་སློབ་མ་བཞི་གིས་དེ་ནས་ས་མིག་གནང་བ་ཡོད་རེད། སྤྱིར་བཏང་བོན་པོ་གི་སྡེ་ཚན་དེ་1990ཐམ་པ་ལ་དེ་གཞི་ནས་དབུ་བརྙེས་པ་རེད་མ་གཏོགས་འཆར་གཞི་ནང་ལྟར་བྱས་པ་ཡིན་ན་ཨ་ནི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་དབུ་བཙུགས་དུས་རང་ནས་ཟིན་བོན་པོ་གི་སྡེ་ཚན་འདི་ནང་ལ་ཨ་ནི་དགོས་ཀྱི་རེད་ཟེར་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དགོངས་བཞེད་ཡོད་རེད། ཨ་ནི་ད་ལྟ་ང་ཚོ་རིགས་ཀྱི་གླུ་ཡི་ནང་ལ་འདི་ཡོད་བ། འཇམ་མགོན་ཡབ་སྲས་གནའ་རབས་གཡུང་དྲུང་བོན་གསུངས་འདུག་བ། སྐྱབས་མགོན་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་རེད་བ། འོ་དེ་རེད། དེ་ནས་ཟིན་ད་བོན་པོ་གི་སྡེ་ཚན་དེ་ལ་ད་ལྟ་རྒྱ་གཞུང་དང་ཨ་ནི་རང་གཞུང་ཟེར་ཡ་གི་སྟོད་དེ་ལ་ཨ་ནི་ཞང་ཞུང་དང་རང་གཞུང་ཟེར་དེ་འདྲ་ཡོད་རེད། དེ་ཡིན་དུས་ཞང་ཞུང་དམིགས་བསལ་ཅན་ད་ལོགས་སུ་ཡོད་པ་དེ་ཡིན་ན་བོན་ཌི་པཱར་ཊི་མེན་ཊི་བོན་གྱི་སྡེ་ཚན་དེ་ཡོད་རེད། དེའི་ནང་ལ་ད་ལྟ་ང་ཚོ་དགེ་རྒན་ལྔ་དང་ཨ་ནི་སློབ་མ་ཕལ་ཆེར་30ལྷག་ཙམ་ཞིག་དེ་འདྲ་ཞིག་ཡོད་རེད། དེ་འདིའི་ནང་ནས་ཟིན་ད་1990ཐམ་པ་ནས་བཟུང་ད་ལྟ་བར་དུ་དེ་ནི་འདི་ནང་ལ་བོན་པོ་གི་སྡེ་ཚན་ནང་ལ་ད་སློབ་དཔོན་ཐོན་པ་དང་དེ་ནས་བསྟན་བཅོས་ཐོན་པ་དང་དེ་ག་ནང་བཞིན་གྱི་ཨ་ནི་ཉམས་ཞིབ་PhD་བྱེད་མཁན་འོ་དེ་འདྲས་ག་ལ་གང་འཚམ་བྱུང་ཡོད་རེད། ཨ་ནི་སྤྱི་བཏང་གཙོ་བོ་གཅིག་ད་གང་ལྟར་བོན་པོ་གི་ཆོས་དང་རིག་གཞུང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡ་དང་དམིགས་བསལ་བྱས་ནས་དེ་ནི་སོ་སོ་གི་ཕ་མེས་ཡང་མེས་ནས་ཡོད་པའི་ཆོས་དང་རིག་གཞུང་དེ་བདག་པོ་རྒྱག་ཡ་གི་ཐོག་ལ་ཨ་ནི་ཝཱ་ར་ཎ་སི་གི་མཐོ་རིམ་སློབ་གྲྭ་འདི་བཙུགས་པ་ནང་བཞིན་བྱས་ནས་ཟིན་ང་ཚོ་ལ་ཕན་ཐོགས་ཡང་ཆེན་པོ་ཞིག་བྱུང་ཡོད་རེད། ཡུལ་གཅིག་དེ་ཡིན། ཨ་ནི་དེ་ནི་མ་འོངས་པའི་ཆ་ནས་ཡིན་པ་ཡིན་ན་ཡང་དེ་ནི་ད་ལྟ་ཅིག་ག་ལབ་དགོས་རེད། བོན་པོ་གི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དང་ཨ་ནི་ཉམས་པ་སླར་གསོ་བྱེད་ཡ་དང་ཨ་ནི་དེ་འདྲའི་གི་ཐོག་ནས་ཟིན་རྒྱུན་སྐྱོང་ཐུབ་ཡ་གི་དེ་ཨ་ནི་ཅིག་འབད་རྩོལ་བྱེད་ཡ་ཅིག་དེ་འདྲའི་རེ་ཅིག་ཡིན་ཞུ་རྒྱུ་དེ་རེད།